འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་39་དེ་གཅིག་གསན་ནས། དེ་ཕྱིར་དེ་རིང་དེ་ད་ང་ཚོ་བརྙན་ཐུང་39་གི་ནང་ལོགས་ཡང་དེ་ད་ངས་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕི་ཡ་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡིན་རུང་། དེ་ཕྱིར་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ད་ང་ཚོ་ཨི་ཟི་རལ་དང་ཁ་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་ཧ་མ་སི་ལབ་མཁན་ད་གང་ལྟར་དམག་མི་ཚོགས་པ་ཡ་མ་གང་ལྟར་དེ་གི་གང་ལྟར་འཇིགས་སྐུལ་རིང་ལུགས་གང་ལྟར་ཚོགས་པ་ར་བོ་དེ་གང་ལྟར་ད་དམག་འཐབ་འདྲ་བོ་དེ་གང་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཆེར་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་བྱང་གི་ནང་ལ་དེ་རེད་ད་དྲག་པོའི་བཙན་འཛུལ་འདྲ་བོ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕ་གི་ནང་ལ་དེ་རེད་ད་ང་ཚོ་གཏོར་སྐྱོན་སོགས་གང་ལྟར་ཤུགས་ཆེ་བོ་ཞེ་པོ་བཏང་ང་དེ་རེད་གང་ལྟར་ད་བྱེད་སྟངས་འདྲ་བོ་ཡོད་བ། འོ་ད་དེ་གི་བྱེད་སྟངས་ད་ཕལ་ཆེར་ད་ང་ཚོ་མདང་དགོང་ད་དེ་རིང་གི་ནང་ལ་ད་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་ད་དེ་མུ་མཐུད་ཡིན་པ་ལ་བརྟེན་བྱས་ད་གང་ལྟར་ཕ་ཡིན་ད་ང་ཚོ་གྷ་ཟ་བྱང་གི་ནང་ལ་དེ་རེད་ལྷག་བསྡད་རྒྱུ་ད་དེ་རིང་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་འདྲ་བོ་ཡིན་ན་རེད། དེ་རིང་ཡང་མིན་ན་དེ་རིང་མི་མང་ཉེ་བོ་མེད་རྒྱུ། ཨ་ནི་དེའི་ནང་ལ་ཏིག་ཉེན་ཁ་ཤུགས་ཆེ་བོ་དེ་ད་ང་ཚོ་ག་རེ་ཟ་དེ་ད་སྨན་ཁང་ནང་ལྷག་བསྡད་རྒྱུ་གི་ནད་པ་འདྲ་བོ་ཡིན་ན་རེད། དེ་རིང་ང་ཚོ་ད་སྤུ་གུ་དེ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་འཕྲད། དེ་རིང་གང་ལྟར་ད་ཕ་ད་གནས་སྟངས་གང་ལྟར་ཛ་དྲག་པོ་རེད་བ། འོ་ད་དེ་གི་ད་གནས་སྟངས་འདྲ་བོ་དེ་གང་ལྟར་ད་རུང་ནས་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཕ་ཡིན་ན་གང་ལྟར་ད་འགྲོ་བསྡད་ཤག་འོ། དེ་ཆ་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དང་ཕལ་ཆེར་ད་ལྟ་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་11་དང་ཚེས་21་གི་ཕལ་ཆེར་ད་ལྟ་ང་ཚོ་ད་ཞོགས་པ་འདྲ་བོ་ཞིག་ལ་ཕལ་ཆེར་ཡིན་ས་རེད་བ། འོ་དེ་འདྲ་ཅིག་ལ་ད་ང་ཚོ་ཕ་ཡིན་ད་གྷ་ཟ་བྱང་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ཧ་མ་སི་དམག་མི་ཚོགས་པ་ཡོད་རེད་བ། འོ་དེ་དམག་མི་ཚོགས་པ་དེའི་ནང་ལ་ཡང་དེ་རིང་ང་ཚོ་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ཚོགས་པ་གཞན་མ་ད་ང་ཚོ་ཀ་སམ་བྷིར་གེད་ལབ་མཁན་དེ་རིང་གང་ལྟར་ཅིག་ཚོགས་པ་འདུག་བ། འོ་དེ་ཚོགས་པ་དེ་གི་ངོས་ནས་ད་ང་ཚོ་ད་ཕ་ཡིན་ད་གྷ་ཟ་བྱང་ནས་ཚུར་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རིང་གྲོང་ཁྱེར་དེ་ད་ཏེལ་ཨ་བིབ་ཀྱི་ནང་ལ་ཡང་དེ་རིང་ང་ཚོ་གང་ལྟར་མེ་ཤུགས་འཕུར་མདའ་གི་ཚུར་གང་ལྟར་ཤུགས་ཆེ་བོ་ག་ལ་གང་འཚམ་ཅིག་ད་དེ་རིང་ཞོགས་པ་གང་ལྟར་ཅིག་གཡུག་ཤག་བ། ཨ་ནི་དེ་གཡུག་པ་ཙམ་མ་ཟད་ད་དེ་རིང་ཁོང་ཚོ་གི་དེ་རིང་ད་ཕ་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ནང་ལ་དེ་རིང་མེ་ཤུགས་འཕུར་མདའ་གཡུག་ཡ་འདྲ་བོ་ཡིན་ནམ་ཡང་མིན་དེ་རིང་གང་ལྟར་ཁོང་ཚོ་ཕ་གཏོར་སྐྱོན་བཏང་ཅིག་ཡ་རེད་བ། འོ་དེ་གི་ཚད་གཞི་འདྲ་བོ་ལ་ང་ཚོ་ཆ་བཞག་ན་ད་ཁ་སང་ད་ང་ཚོ་སྤྱི་ཟླ་10་པའི་ད་ཚེས་7་གྱི་ཉིན་དེ་ལ་ད་ང་ཚོ་ཨི་ཟི་རལ་ག་ས་དེ་ད་ཧ་མ་སི་ངོས་ནས་དེ་རིང་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཁག་མང་པོ་ཞེ་པོ་ཅིག་ལ་གང་ལྟར་ད་རྦད་དེ་མེ་ཤུགས་འཕུར་མདའ་གང་ལྟར་ཚད་ལས་བརྒལ་བ་ཞིག་གང་ལྟར་ཅིག་གཡུག་ཡིན་པ། ཨ་ནི་ད་དེ་གཡུག་པ་ཙམ་ན་དེ་གང་ལྟར་གཏོར་སྐྱོན་དེ་ཞེ་པོ་གང་ལྟར་ཤུགས་ཆེ་བོ་ཞིག་ལ་བརྩིས་བསྡད་རེད་བ། འོ་དེ་བརྩིས་དེའི་གཏོར་སྐྱོན་དེ་གི་རྗེས་ནས་ཨ་ནི་ད་ད་ལྟ་དེ་རིང་གཏོར་སྐྱོན་བཏང་དེ་གང་ལྟར་ད་ཤུགས་ཆེ་ཤོས་གང་ལྟར་ད་གཉིས་པ་འདྲ་བོ་ཡང་མིན་གང་ལྟར་ཤུགས་ཆེ་ཤོས་འདྲ་བོ་གང་ལྟར་ཅིག་བརྩིས་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕ་ཡིན་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་ད་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་རུང་ན་གང་ལྟར་ག་ལ་གང་འཚམ་ད་དེ་སྟོབས་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་རུང་ན་གང་ལྟར་ཕ་ཡིན་ད་གྷ་ཟ་བྱང་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ད་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ད་རུང་ན་ཁོང་ཚོ་ཟིན་བསྡད་ཡོད། ད་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དུ་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཁ་སང་ད་དེ་ཕན་ད་ཕ་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དེ་ཧ་མ་སི་ལབ་མཁན་ད་དམག་མི་ཚོགས་པ་དེ་གི་དམག་སྒར་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་མཚོན་ཆ་བཞག་ས་གི་ས་ཁུལ་ཡང་མིན་དེ་རེད། ཁོ་ཚོ་གི་ད་ལས་ཁུངས་འདྲ་བོ་གང་ལྟར་ལྟེ་གནས་གང་ལྟར་མང་ཆེ་བ་ཞིག་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་གཏོར་ཚར་བའི་བཟོ་འདྲ་ཡང་མིན་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཟིན་ཚར་བའི་བཟོ་འདྲ་རེད་བ། ཡང་དེ་ཙམ་མ་ཡིན་པ་གང་ལྟར་ད་ཕ་ཡིན་ད་ག་ས་དེ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་ད་ཨི་ཟི་རལ་ག་ས་དེ་གང་ལྟར་དེ་ཧ་མ་སི་གང་ལྟར་དམག་མི་ཚོགས་པ་གང་ལྟར་ཁྱོན་ཡོངས་ཁོ་རང་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་རྦད་དེ་ད་གང་ལྟར་རྦད་དེ་ཏག་ཏག་བཟོ་ཚར་འགྲོ་ཡོད། དེ་འདྲའི་གང་ལྟར་གནས་ཚུལ་ཁ་སང་དུ་གང་ལྟར་དེ་འདྲ་བོ་ཡིན་ན་རེད། དེ་འདྲ་བོ་ཁ་སང་དུ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་འདྲ་གི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་བ། འོ་དེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཡང་པ་དེ་དེ་འདྲ་རང་ད་གས་མ་རེད་ཤག་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་གང་ལྟར་ད་རུང་ཡང་ད་ང་ཚོ་ཧ་མ་སི་ལབ་མཁན་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་གང་ལྟར་གནས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ཡང་གང་ལྟར་ཕ་ཁོང་ཚོས་གང་ལྟར་ད་ད་དེ་ས་ཁུལ་ག་ལ་གང་འཚམ་གལ་ཆེ་ཟིན་བསྡད་པ་དེ་གང་ལྟར་ད་དེ་ད་དེ་རིང་དུ་གང་ལྟར་ད་ཚུར་ད་ཨི་ཟི་རལ་གྱི་གྲོང་ཁྱེར་ད་གཏོར་སྐྱོན་བཏང་དུས་ལ་བལྟས་པ་ན་གང་ལྟར་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་གོ་ཚིག་འདུག་བ། ད་དེ་ཡང་དཔེར་ན་ད་དེ་ད་ཁ་སང་དུ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་དམག་མི་གསལ་བསྒྲགས་བྱེད་སྟངས་ལྟ་བ་ན་ད་ཕལ་ཆེར་ད་དེ་རིང་དུ་ད་ང་ཚོ་ཧ་མ་སི་ལབ་མཁན་ད་དམག་མི་ཚོགས་པ་ཚོ་རྦད་དེ་ད་རྦད་འཐོར་ཚར་འཐོར་ཞིག་འགྲོ་མཁན་འདྲ་བོ་ཡང་མ་ད་དེའི་ནང་ལ་ཡོད་རྒྱུ་ཚང་མ་རྦད་དེ་བྲོས་འགྲོ་མཁན་དེ་འདྲ་གི་ད་གནས་སྟངས་འདྲ་བོ་ཅིག་ཡོད་རེད་དེ། དེ་འདྲ་རང་ད་གས་མ་རེད་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ནས་ཁོ་ཚོ་ངོས་ནས་ཚུར་རྦད་དེ་ཨི་ཟི་རལ་གྱི་དེ་གྲོང་ཁྱེར་དེ་ཚོ་ལ་རྦད་དེ་མེ་ཤུགས་འཕུར་མདའ་རྦད་དེ་མང་པོ་གཡུག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་གང་ལྟར་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་དེ་འདྲའི་ནུས་པ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཚུར་ཨི་ཟི་རལ་ལ་དེ་འདྲ་གི་གནོན་ཤུགས་དང་དེ་འདྲ་སྡིགས་ར་སྤྲད་ཐུབ་པའི་དེ་འདྲའི་གི་ད་ནུས་པ་ཞིག་ད་རུང་ཡང་ཁོ་ཚོ་ལ་ཡོད་པའི་གང་ལྟར་ཤུགས་ལ་ཅིག་ལྟ་ཡི་སྐབས་སུ་ད་རུང་ཡང་གང་ལྟར་ཁོ་ཚོ་ག་ལ་གང་འཚམ་ད་ཤུགས་ཆེ་བོ་ཞིག་གང་ལ་ཡོད་པ་དེ་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རིང་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་ད་ང་ཚོ་ཧ་མ་སི་ལ་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་ལམ་སང་ཏག་ཏག་བཟོ་ཡིན་ལབ་མཁན་དེ་གང་ལྟར་ཏོག་ཙམ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ཨི་ཟི་རལ་དང་ཨི་ཟི་རལ་གྱི་དམག་མི་དང་ད་ང་ཚོ་ཧ་མ་སི་གི་གཉིས་བར་གྱི་གང་ལྟར་དམག་འཐབ་ད་རུང་ད་ང་ཚོ་མུ་མཐུད་གང་ལྟར་ད་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་དེ་ནི་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཕལ་ཆེར་ད་མདང་དགོང་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་ད་ག་རེ་ཟེར་དེ་ད་20་ལ་ཡིན་ས་རེད་བ། ད་དེའི་སྐབས་སུ་ཡང་ང་ཚོ་ཕ་ཡ་ད་དེ་ད་དེ་ ད་ལྟ་ལེ་པེ་ནན་དང་ད་ཡང་ང་ཚོ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་ས་མཚམས་དེར་ཡང་སྒོ་ནས་ད་ལྟ་ང་ཚོ་ཧེ་སི་བོ་ལ་དང་ད་དེ་ཨི་ཟི་རལ་གྱི་དམག་མི་གཉིས་ལ་གང་ལྟར་དཀའ་ངལ་འདྲ་བོ་ཞིག་གང་ལྟར་འཕྲད་ཤག་རེད་བ། ཨ་ནི་དེ་དཀའ་ངལ་འཕྲད་དེ་ཡང་ད་ང་ཚོ་ཕི་ཡ་ད་དེ་ག་རེ་ཟེར་དེ་ད་ལེ་པེ་ནན་གྱི་ས་མཚམས་དེར་འགྲམ་དུ་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་དམག་སྒར་ཅིག་ལ་ད་ཧེ་སི་བོ་ལ་གི་ནས་ཡང་ཚུར་གང་ལྟར་གཏོར་སྐྱོན་འདྲ་བོ་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་མཁན་གང་ལྟར་ད་དམིགས་ཡུལ་དེ་ཡང་ད་དོ་ཕྱིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། དེ་རེད། འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཡང་མ་གང་ལྟར་རྒྱལ་ཁབ་སུ་ཞིག་ངོས་ནས་དེ་རེད། ཨི་ཟི་རལ་ལ་ད་གནོན་ཤུགས་སུ་ར་སྤྲད། ཡང་མ་ཨི་ཟི་རལ་ལ་དེ་རེད་ད་ང་ཚོ་བས་དེ་རེ་སྐུལ་འདྲ་ག་རེ་མོ་ག་རེ་བྱས་ན་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་གྷ་ཟ་བྱང་ཐང་གཏོར་སྐྱོན་བཏང་སྟེ་ཡང་མ་གང་ལྟར་གྷ་ཟ་བྱང་ཐང་དེ་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་རྩ་བ་ཉིད་གང་ལྟར་ད་མཚམས་ཅིག་བཞག་གི་མི་འདུག་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་ཡིན་ནའང་རེད། ཡང་གང་ལྟར་ཨི་རན་གྱི་གང་ལྟར་ད་བསད་བཞག་ཡོད་གང་ལྟར་དམག་མི་ཚོགས་པ་འདུག་ག་ན་ད་ཨི་ཟི་རལ་ལ་གང་ལྟར་དྲག་པོའི་ཐོག་ནས་གང་ལྟར་ད་གནོན་ཤུགས་སྤྲད། ཡང་མ་གང་ལྟར་དྲག་པོའི་ཐོག་ནས་གང་ལྟར་ཁོང་ཨི་ཟི་རལ་ལ་གང་ལྟར་ཁོང་ཚོས་རྣམ་འགྱུར་ཅིག་བསྟན་གྱི་འདུག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཀྱི་རེད། ད་རྡོག་རྡོག་བཤད་ན་གང་ལྟར་ཨི་ཟི་རལ་གྱི་ནས་མཚམས་མ་བཞག་ཡོད་ན་ཨ་ནི་གང་ལྟར་ད་རྗེས་སུ་ཨི་ཟི་རལ་གྱི་འདོད་པ་མེད་རྒྱུ་གང་ལྟར་ད་དམག་དེ་ཤུགས་ཆེ་རུ་དེ་ཁོང་ཚོ་བཏང་གི་འདུག་དེ་གང་ལྟར་ཕའི་རྣམ་འགྱུར་ཤུགས་ཆེ་རུ་བསྟན་གྱི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། ད་དེ་ཡང་དཔེར་ན་ད་མདང་དགོང་ཐོག་བར་ད་ང་ཚོ་ཕི་ཡན་ད་མཚོ་དམར་པོ་གི་ནང་ལ་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་དེ་རེད་གྲུ་གཟིངས་ཤིག་ད་ང་ཚོ་འདི་ག་རེ་ཟེར་ད་དེ་ཡེ་མེན་ནང་ལ་ཡོད་རྒྱུ་དེ་རེད་ཧུ་ཐི་ལ་ཉེ་དམག་མི་ཚོགས་པ་དེ་གང་ལྟར་ཅིག་ཟིན་མེད་རེད་བ། ཨ་ནི་དེ་ཟིན་ཚར་རེད་རྗེས་ད་ག་རང་ཡང་ད་ང་ཚོ་ཕི་ཡ་དེ་ཧེ་སི་བོ་ལ་གི་ནས་ཚུར་ཨི་ཟི་རལ་དཀའ་ངལ་སྤྲད་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ཁོང་ཚོས་ད་ད་དེ་ཤལ་དྲག་པོ་ཁོ་ད་ཁོ་རང་གི་ཐོག་ནས་གང་ལྟར་ད་ཕི་ཡ་ད་གནོན་ཤུགས་དང་གང་ལྟར་ཕི་ཡ་རྣམ་འགྱུར་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨོ། ཨ་ནི་ད་དེ་གི་མཉམ་དུ་ད་རུང་དེ་ད་ང་ཚོ་ད་མདང་དགོང་ཕི་ཡ་ད་ང་ཚོ་མཚོ་དམར་པོ་ནང་ལ་དེ་རེད་ད་ཧུ་ཐི་གི་དེ་རེད་ད་ཨི་ཟི་རལ་གྱི་གྲུ་གཟིངས་ཟིན་མེད་དང་འབྲེལ་ཡོད་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་མདང་དགོང་ད་ང་ཚོ་ད་དེ་གྲུ་གཟིངས་ཟིན་ཚར་རེད་རྗེས་ད་ག་རེ་ད་ང་ཚོ་ད་ཨི་ཟི་རལ་གྱི་ནས་ལམ་སང་ཕར་ད་སྐྱོན་འཛུགས་དེ་ད་ཨི་རན་ལ་བྱས་སོང་། དོ་ཤི་ན་ག་ད་ད་དེ་ཟིན་མེད་ད་ཧུ་ཐི་འདྲ་བོ་ཡིན་ན་ག་ད་ད་ཕི་རྒྱབ་ལོགས་ལ་འཆར་གཞི་དེ་ནས་ཡང་མ་རྒྱབ་ལོགས་ལ་དེ་རེད་ད་ང་ཚོ་ཕི་ངན་ཇུས་དེ་ནས་ཚང་མ་ཨི་རན་རེད་ཟེར་ལམ་སང་ལབ་སོང་། འོ་དེ་ལབ་ཡ་དེ་ག་ལ་ད་ཨི་རན་གྱི་ནས་ད་དེ་རིང་དུ་ལན་ག་རེ་རྒྱུ་ལབ་ན་ད་ག་ད་ཨི་རན་དེ་ག་ལ་རྩ་བ་ཉིད་ནས་ག་ད་ད་འབྲེལ་བ་དེ་གལ་མེད་ཟེར་བ། དེ་ལས་ལྡོག་སྟེ་ག་ད་ད་ལྟའི་ཆར་ད་ཧུ་ཐི་ཡིན་ན་རེད་ག་ད་ཧེ་སི་བོ་ལ་ཁོང་ཚོ་སུ་གང་ཅིག་ཕེ་ད་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡ་མ་ཁོང་ཚོ་ག་ད་ཕེ་ད་དྲག་པོའི་ལས་ཀ་ག་རེ་བྱས་འདི་ཚང་མ་ཁོ་རང་ཚོ་རང་གི་ཐག་གཅོད་བྱ་རྒྱུ། ཁོ་རང་ཚོ་རང་གི་དེ་རེད་ད་འཆར་གཞི་བཏིང་ནས་ཁོ་ཕེ་ཐག་གཅོད་བྱ་རྒྱུ་མེད། ད་ནི་ང་ཚོ་ཨི་རན་དང་འབྲེལ་བ་གལ་དགོས་མེད་ཟེར་དེ་རེད་ག་ད་ཕེ་ལན་ཅིག་ད་ལྟ་ཨི་རན་གྱི་དེ་རེད་ཕྱི་སྲིད་བློན་ཆེན་གྱི་ནས་ཅིག་རྒྱབ་ཤར་བ། ཨ་ནི་དེ་ལན་རྒྱབ་བ་ཙམ་མ་ཟད་དེ་མཉམ་དུ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་རེད་ཟེར་ད་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནས་མུ་མཐུད་པ་དེ་ཨི་ཟི་རལ་གྱི་བྱེད་སྟངས་ཚོ་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ལ་བལ་དུ་རོགས་པ་བྱས་བྱས་ཨ་ནི་ཨི་ཟི་རལ་ག་རེ་བྱས་ན་དེ་བྱེད་བཅུག་པ་ཡིན་ན་ཨ་ནི་ད་གང་ལྟར་རྒྱ་ཆེན་ཆེན་གང་ལྟར་དམག་དེ་ཤུགས་ཆེ་རུ་འགྲོ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་དམག་དེ་བལ་དུ་ཞེ་པོ་ཤུགས་ཆེ་རུ་མ་འགྲོ་བ་ཡིན་ན་གང་ལྟར་ད་ལྟ་ཕེ་ཡ་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་རེད་དམག་མི་ཚོགས་པ་ཧུ་ཐི་དང་གང་ལྟར་ཧེ་སི་བོ་ལ་ངོས་ནས་གང་ལྟར་གཏོར་སྐྱོན་དེ་གང་ལྟར་མུ་མཐུད་བཏང་གི་རེད་ད་གང་ལྟར་ཕེ་ཡ་ད་གང་ལྟར་ད། གང་ལྟར་ད་སྐད་ཆ་གལ་ཆེ་བོ་བཤད་ཤར་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་རྡོག་རྡོག་ཨི་རན་གྱི་ད་དམིགས་ཡུལ་ག་རེ་ཟེར་ན་གང་ལྟར་ད་ཨི་ཟི་རལ་གྱི་མཚམས་བཞག་དགོས་དེ་རྡོག་རྡོག་ཡིན་ན་རེད། ཡང་མ་གང་ལྟར་ད་ཨ་རི་གི་ནས་གང་ལྟར་ཨི་ཟི་རལ་ལ་གང་ལྟར་ད་གནོན་ཤུགས་སོགས་ད་གང་ལྟར་ཏིག་གང་ལྟར་ཕེ་བཀག་དགོས་དེ་རྡོག་དེ་འདྲའི་གང་ལྟར་ད་ཕེ་གང་ལྟར་བསམ་ཚུལ་རོགས་ཅིག་གང་ལྟར་བཤད་ཤར་བ། ཨ་ནི་ད་དེ་གང་ལྟར་ཨི་རན་གྱིས་བྱས་པ་ན་ད་གི་ཨ་རི་ཅིག་མ་བྱས་པ་ན་ཨ་ནི་ད་གང་ལྟར་དང་པོ་དེ་ལ་གང་ལྟར་ད་ཧུ་ཐི་དང་གང་ལྟར་ཧེ་སི་བོ་ལ་གི་གཏོར་སྐྱོན་བཏང་དེ་ཡིན་པ་རེད་ཟེར་བ། ཨ་ནི་ད་དེ་ནས་ད་རུང་ཞེད་སྣང་ཚ་འགྲོ་ན་ཨ་ནི་ང་ཚོ་ཨི་རན་ཡང་གང་ལྟར་འཛུགས་ཅིག་གང་ལྟར་དམག་དེ་ཤུགས་ཆེ་འགྲོ་འགྲོ་དེ་འདྲའི་གང་ལྟར་ཕེ་སྡིགས་ར་ཤུགས་ཆེ་ད་ལྟ་ཨི་རན་གྱི་དེ་རེད་ཕྱི་སྲིད་བློན་ཆེན་གྱིས་གང་ལྟར་ཅིག་གང་ལྟར་ཅིག་དེ་སྤྲད་ཤར་བ། ཨ་ནི་ད་དེ་གི་མཉམ་དུ་ད་རུང་ཡང་ང་ཚོ་ཏིག་ད་མདང་དགོང་དེ་ད་ང་ཚོ་གྲུ་གཟིངས་ཟིན་མེད་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་དེང་གི་འདུག་ལ་ག་རེ་ཧ་གོ་འདུག་ལ། ད་དེ་ད་ང་ཚོ་དེ་ད་དེ་རིང་ཐོག་ད་ང་ཚོ་ཧུ་ཐི་དང་ཉེ་གང་ལྟར་ད་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་ཁོང་ཚོ་གི་ད་བརྙན་ཐུང་དེ་རེད་བ། བརྙན་ཐུང་ག་རེ་བསྟན་ས་ད་མདང་དགོང་དེ་ད་ཁོང་ཚོ་ངོས་ནས་དེ་གྲུ་གཟིངས་དེ་ག་འདྲ་ཟིན་ར་ནི་ཟིན་ལུགས་ཟིན་སྟངས་སྐོར་ལ་ད་བརྙན་ཐུང་ཐུང་ཐུང་ཞིག་བསྟན་ཡོད་རེད་བ། ཨ་ནི་ད་དེ་ན་དོ་དོ་བྱས་ན་ཁོང་ཚོ་ངོས་ནས་གང་ལྟར་གྲུ་གཟིངས་དེ་ག་ཚོད་ཕེ་ད་ང་ཚོ་ད་ཧེ་ལི་ཀོབ་ཊར་ལ་གནམ་གྲུ་བྱུང་རེད་བ། འོ་དེ་གྱིས་ནས་ཨ་ནི་གྲུ་གཟིངས་ནང་ལ་བབས། ཨ་ནི་དེ་གང་ལྟར་ཕེ་ནང་ལ་ད་དམག་མི་ཚང་མ་ད་གྲུ་གཟིངས་ནང་ལ་འཛུལ་བྱས་ཨ་ནི་ཕེ་ནང་གང་ལྟར་དེ་འདྲའི་ཟིན་རྒྱུ་གི་དེ་གང་ལྟར་ད་བརྙན་ཐུང་ཐུང་ཐུང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤར་བ། ཨ་ནི་དེ་བསྟན་པ་ཙམ་ཨ་ནི་ཁོང་ཚོ་ངོས་ནས་ད་རུང་བས་དེ་མུ་དེ་གང་ལྟར་ད་བས་དེ་ཟིན་གྱི་ཏོག་ཏོག་ཡང་མ་གང་ལྟར་མུ་དེ་གང་ལྟར་ད་དཀའ་ངལ་ཏིག་ཏོག་ཏོག་དེ་འདྲའི་གང་ལྟར་ཕེ་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤར་བ། ཨ་ནི་ད་དེ་མཉམ་དུ་ཡང་དེ་ད་ང་ཚོ་ད་གྲུ་གཟིངས་ཟིན་མེད་དེ་ག་ལ་ཡང་དེ་ད་ཨི་ཟི་རལ་གྱི་ངོས་ནས་ཡང་དེ་རེད་དེ་ད་ཁོང་ཚོ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ས་ད་གང་ལྟར་འདི་གི་གྲུ་གཟིངས་དེ་གང་ལྟར་ཨི་ཟི་རལ་ལ་ཞེ་དྲག་འབྲེལ་བ་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་འདི་གི་གྲུ་གཟིངས་དེ་ད་ལྟ་ང་ཚོ་ད་དབྱིན་ཇི་གི་གྲུ་གཟིངས་ཅིག་རེད་ཟེར་བ། ཨ་ནི་ད་དེ་གི་གྲུ་གཟིངས་དེ་ད་ལྟའི་ཆ་ལ་ད་འཇར་པན་གྱི་ནས་དེ་གང་ལྟར་བེད་སྤྱོད་བྱས་དང་བྱེད་བཞིན་པའི་གྲུ་གཟིངས་རེད་བ། ཨ་ནི་ད་དེ་གི་ནང་ལ་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ད་མི་དེ་ཚོ་གང་ལྟར་ཨི་ཟི་རལ་གྱི་དེ་རེད་གང་ལྟར་མི་སེར་འདྲ་བོ་གང་ཡང་མ་རེད་ཏོག་ཏོག་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་ད་ལྟ་ཨི་ཟི་རལ་གྱི་ནས་གང་ལྟར་ཅིག་རྒྱག་གི་འདུག་རེད་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ཨ་ནི་དེའི་གྲུ་གཟིངས་དེ་གང་ལྟར་ཨི་ཟི་རལ་ཞེ་དྲག་འབྲེལ་བ་མེད་བཟོ་འདྲ་ད་ཅིག་གང་ལྟར་བས་ཅིག་གང་ལྟར་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟ་ཧུ་ཐི་གིས་ནས་གང་ལྟར་ད་དེའི་གྲུ་གཟིངས་ཟིན་མཁན་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་བྱེད་སྟངས་དེ་ལ་གཞིགས་ནས་ཨ་ནི་ཟིན་པ་ཡིན་ལ་དེ་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་འོ། དེ་ཆ་ཨ་ནི་ད་དེ་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ད་ཏིག་ཙམ་རེ་བ་འདྲ་བོ་ཞིག་ག་རེ་སླེབས་འདུག་ལ། ད་ང་ཚོ་དེ་ཧ་མ་སི་དང་ད་ང་ཚོ་ཨི་ཟི་རལ་གཉིས་བར་ལ་གང་ལྟར་དེ་རེད་ད་གང་ལྟར་སྐད་ཆ་འདྲ་བོ་བཤད་བྱས་ཨ་ནི་ད་ང་ཚོ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད་ད་གང་ལྟར་མི་ཕལ་ཆེར་ད་ད་50 60ཅིག་ཕལ་ཆེར་ད་སླེབས་དེ་གང་ལྟར་ད་ཅིག་ཕེ་གནས་ཚུལ་ཡོང་གི་འདུག་རེད་བ། ཨ་ནི་དེ་ཡོང་ང་ཚོ་མ་ཚད་ནི་ད་དེ་གང་ལྟར་ཕེ་གྲོས་བསྡུར་བྱས་དེ་གང་ལྟར་ད་ཕ་དེ་ལེགས་གྲུབ་དེ་ཕ་དེ་གང་མགྱོགས་མགྱོགས་ཡོང་གི་ཐོག་ཏུ་དེ་གང་ལྟར་ཕེ་གང་ལྟར་ད་གནས་ཚུལ་ཡོང་གི་རེད། དཔེར་ན་བཤད་ན་ང་ཚོ་དེ་ཧ་མ་སི་འགོ་ཁྲིད་ངོས་ནས་ད་སྐད་ཆ་ད་རང་བཤད་འདུག་རེད་བ། ད་གང་ལྟར་ད་དེ་གང་ལྟར་ང་ཚོ་ག་ལ་ད་ ཞི་འགྲིག་ལོ་དེ་ད་གང་མགྱོགས་མགྱོགས་ཡོང་གི་ཟེར་བ་ནི་དེ་ད་ཧ་མ་སི་འགོ་ཁྲིད་ཤི་བ་ཟེར་མ་ཟེར་ན་ང་ཚོ་ཨ་རིའི་དེ་ད་སྲིད་འཛིན་དེ་ད་བའི་ཏན་གྱིས་ནས་གང་དེ་འདྲ་ཅིག་ལབ་ཤར་བ་ད་གང་ད་གང་མགྱོགས་མགྱོགས་གང་ད་ད་དེ་འདྲ་ད་ཧ་མ་སི་ག་ནས་སེམས་རྒྱུད་དེ་གང་ད་སླེབས་ཐུབ་པའི་གང་ད་ད་རེ་བ་འགྲོ་ཡས་གང་ད་ཕེ་དེ་གང་ད་ཅིག་གང་ད་སྐད་ཆ་བའི་ཏན་ཤི་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ད་དེ་འདྲ་གི་གང་ད་ཕེ་ད་བཟང་གི་ཕྱོགས་རེ་གང་ད་ཅིག་ཡོང་གི་འདུག་བ་ད་དེ་གི་ཡོང་སྟངས་དེ་རྡོག་རྡོག་དེ་ད་ཁ་སང་དུ་ང་ཚོ་དེ་ཁ་སང་ད་དེ་ཧ་མ་སི་ག་ནས་དེ་རིང་ད་ཆ་རྐྱེན་བསྟན་སོང་ག་ད་ག་སྲིད་ད། ག་ཚོད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཉི་མ་ལྔ་ཙམ་རིང་ག་ད་ད་དེ་རེད་དམག་མཚམས་འཇོག་བཞག་ཡོད་ཡིན་ན་ཨ་ནི་ཁོང་ཚོ་ངོས་ནས་ད་གང་ད་མི་70 80ཅིག་གང་ད་སླེབས་ཡོད་ཟེར་ཅིག་ལབ་སོང་ང་འོ་ད་གང་ད་དེ་གང་ད་ཕེ་ཁོང་ཚོ་གི་གྲོས་འཆར་བསྟན་རྒྱུ་དེ་གང་ད་དེ་བཞག་ད་གང་ད་ད་ཕན་ཚུན་གཉིས་ཆ་ཡི་དེ་རེད་ཁས་ལེན་བྱས་གང་ད་ད་རེ་བ་འདྲ་བོ་ཅིག་ཕལ་ཆེར་ཡོད་ས་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་དེ་རིང་དུ་ད་ང་ཚོ་དེ་ཨ་རི་སྲིད་འཛིན་བའི་ཏན་གྱི་ལབ་པ་ཙམ་མ་ཟད་ད་ང་ཚོ་དེ་ད་ཨ་རི་ཕོ་བྲང་དཀར་པོ་དེ་རེད་མགྲིན་ཚབ་པ་ད་ཇོན་ཀར་པི་གིས་ནས་དེ་གང་ད་སྐད་ཆ་ད་རང་བཤད་ར་ག་རེ་ཟེར་ད་གང་ད་ད་དེ་བཞག་ད་དེ་གི་གང་ད་ད་ཞི་འགྲིག་དེ་བ་དེ་དཔེ་དེ་གང་མགྱོགས་མགྱོགས་གང་ད་ཡོང་འགྲོ་ཡོད་དོ་དེ་འདྲ་གང་ད་ཤི། གང་ལྟར་ཕེ་ས་ཆ་ཞིག་རོ་ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་དེ་རིང་དུ་ད་ང་ཚོ་ཕོ་བྲང་དཀར་པོ་གི་དེ་རེད་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཞིག་ད་ང་ཚོ་ཨི་ཟི་རལ་ལ་གང་ལྟར་ད་འགྲོ་ཚར་ཡོད་རོ་ཨ་ནི་དེ་འགྲོ་གི་དམིགས་ཡུལ་དེ་གང་ལྟར་ད་གང་ལྟར་དེ་ག་རེ་ཟ་ད་ཧ་མ་སི་ངོས་ནས་བསྟན་རྒྱུ་དེ་རེད་གང་ལྟར་ཆ་རྐྱེན་དེ་གང་ལྟར་ད་ཨི་ཟི་རལ་ངོས་ནས་ཁས་ལེན་བྱེད་ཀྱི་རོ་ད་ཡང་མ་གང་ལྟར་དེ་གང་ལྟར་ཨི་ཟི་རལ་གང་ལྟར་ཅིག་གང་ལྟར་ད་གོམ་པ་ཞིག་རྒྱག་ཐུབ་ཡས་ཆེད་དུ་ཨ་ནི་གང་ལྟར་ད་གང་ལྟར་ཕེ་སྐད་ཆ་འགྲོ་བཤད་ཞིག་གང་ལྟར་ད་འགྲོ་རེད་གང་ལྟར་ད་ཇོན་ཀར་པི་གིས་བཤད་འདུག་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་དེ་ག་རེ་ཟ་ཧ་མ་སི་ངོས་ནས་སེམས་རྒྱུད་དེ་ག་ཚོད་ད་གང་ལྟར་མི་ག་ལ་གང་འཚམ་ཅིག་སླེབས་དེ་གང་ལྟར་རེ་བ་འདྲ་བོ་བྱུང་འདུག་བ་ཨ་ནི་ད་དེ་གང་ལྟར་ད་རེ་བ་དེ་ཡོང་གི་ད་གནད་འགག་ཅིག་གང་ལྟར་ད་དེ་ཆར་ཕེ་ད་ང་ཚོ་ཨི་ཟི་རལ་གྱི་ནང་ལ་ད་གང་ཚོ་ཨི་ཟི་རལ་གྱི་མི་མང་དཀྱུས་མ་ཚོ་ངོས་ནས་གང་ལྟར་ད་དཔེ་དེ་ཨི་ཟི་རལ་གཞུང་ཞེ་པོ་ཅིག་གང་ལྟར་བཀར་གྱི་རེད་ག་རེ་བཀར་གྱི་ས་གང་ལྟར་ད་ཡིན་གཅིག་མཁན་ཅིག་ད་དེ་གང་ལྟར་ད་མི་མང་དཀྱུས་མ་དེ་གང་མགྱོགས་མགྱོགས་གང་ལྟར་ད་ཚུར་ལེན་ཐུབ་པ་དགོས་ཟེར་བ་ཨ་ནི་ལེན་ཐུབ་པ་ཟེར་མ་ཚད་གང་ལྟར་ད་མི་གསོན་པོ་གང་ལྟར་ཚུར་ལེན་ཐུབ་པ་གལ་སྲིད་དེ་རེད་གང་ལྟར་ཕེ། ད་གང་ལྟར་གནོན་ཤུགས་ཞེ་པོ་ཅིག་རེད་བ། ད་དེ་གནོན་ཤུགས་དང་དཔེར་ན་ད་དང་པོ་ད་གང་ལྟར་ཕེ་ད་ཁོང་ཚོ་གང་ལྟར་ད་དེ་ད་སེམས་སྐྱོ་ཡི་ད་ཁྱིམ་ཚང་གི་མི་དང་ད་གང་ལྟར་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ད་ལྟ་རང་གང་ལྟར་ད་དམག་ཞིག་དེ་འདྲ་ད་གཏམ་རྒྱུད་ཀྱི་གཞུང་གི་དེ་རེད་ད་དཔོན་རིགས་མང་པོ་ཡོད་རེད་བ། འོ་ཁོ་ཚོ་ཡིན་དེ་རེད་ཀྱི་ཚོགས་འདུ་གལ་ཆེ་ཤོས་རེད་བ། འོ་དེ་ཚོགས་འདུ་ལ་ད་གང་ལྟར་དེ་གང་ལྟར་དེ་ད་གང་ལྟར་སེམས་སྐྱོ་གི་ཁྱིམ་བདག་ཚོ་ངོས་ནས་དཔེ་དེ་ད་བསམ་ཚུལ་ཤུགས་ཆེ་བ་ནི་དཔེ་དེ་མ་བདེ་བའི་རྣམ་འགྱུར་ཞེ་པོ་ཅིག་ཡོད་དོ་ཞེ་ན་གང་ལྟར་ད་ལྟ་གི་གཞུང་དེ་གང་ལྟར་ད། ད་ལྟ་སེམས་སྐྱོ་དུ་སླེབས་གང་ལ་ཞེ་དྲག་ལས་ཀ་བྱེད་ཐུབ་མེད་བཟོ་འདྲ་ཡིན་ན་རེད། ཡང་ན་མེད་དེ་གང་ལ་ཞེ་དྲག་བྱེད་ད་དེ་འདྲ་དད་པ་མེད་དེ་རེད་གང་ལྟར་ད་ཅིག་རྣམ་འགྱུར་སོགས་གང་ལྟར་དེ་འདྲ་ཅིག་ཡོད་དེ་རེད། ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ཁོང་ཚོ་ཞེ་པོ་ཅིག་བཀར་གྱི་འདུག་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཅིག་རེད། ཨ་ནི་ད་ལྟ་ད་ཨི་ཟི་རལ་གྱི་མི་མང་དཀྱུས་མ་དང་ཨ་ནི་ད་གང་ལྟར་ཕྱོགས་ཡོངས་ནས་ལྟ་ཡི་སྐབས་སུ་ཨ་ནི་ད་དེ་གང་ལྟར་ད་ཞི་འགྲིག་དེ་གང་ལྟར་ཡོང་བའི་ད་ལྟའི་ཆ་ལ་རེ་བ་འདྲ་ཅིག་ཡོང་གི་འདུག་བ། ད་ཡིན་ན་ཡོང་གི་ཡིན་མིན་ད་ང་ཚོ་ད་ལྟ་དེ་རིང་སང་ཉིན་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་འོ། དེ་བྱས་ན་དེ་མིན་ང་ཚོ་མཐའ་མ་ད་ལྟ་ང་ཚོ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ག་རེ་ཟ་དེ་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ཡང་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་ཅིག་གོ་ཚུལ་འདུག་རེད་བ། ད་དེ་བས་ད་ང་ཚོ་ད་ལྟ་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ད་ལྟ་ཕྱོགས་འགལ་ཚོགས་པ་དེ་རེད་ད་ང་ཚོ་འགོ་ཁྲིད་གལ་ཆེ་ད་ལྟ་ཡ་ཨིར་ལ་པིད་ཀྱི་ངོས་ནས་དེ་ཁོ་ཡི་དེ་རེད་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ། ད་གང་ལྟར་ནེ་ཐན་ཡ་ཧུ་ཡིན་གཅིག་གང་ཞིག་ད་རྩ་དགོངས་ཞུ་ལ་རེད་བ། ད་དེ་འདྲ་ཤན་ད་ལས་ད་ལྟ་ཧ་མ་སི་ག་ནས་ཚུར་ད་ལྟ་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡ་མ་ཨི་ཟི་རལ་དེ་རེད་ཀྱི་ད་གང་ལྟར་དཔེ་རྙོག་དྲ་བཟོ་ཡ་གང་ལྟར་ཐུག་ས་གཙོ་བོ་དེ་ནེ་ཐན་ཡ་ཧུ་ལ་ཐུག་ཡ་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ནེ་ཐན་ཡ་ཧུ་འདྲ་བོ་བཤད་ན་གང་ལྟར་སྔོན་མ་ད་ང་ཚོ་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་གཅིག་རེད། ཨ་ནི་དེ་གི་རྗེས་ལ་ད་ང་ཚོ་དེ་ག་རེ་ཟ་ད་ཨི་ཟི་རལ་གྱི་ནང་ལ་དེ་རེད་ཀྱི་ད་ཁྲིམས་དེ་ད་རྙོག་དྲ་ཚ་བོ་དེ་ལ་བཟོ་ཡ་ཁོ་གང་ལྟར་མི་དེ་རྙོག་དྲ་ཚ་བོ་ཅིག་གང་ལྟར་ཆགས་རེད་བ། ཨ་ནི་དེ་དེ་ལ་ཁ་སང་དུ་ལ་གང་ལྟར་མི་མང་གིས་དེ་རེད་སྐད་འབོད་ཞུ་རྒྱུ་རེད་བ། འོ་དེ་རྒྱབ་ནང་ད་གི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་བའི་རྙོག་དྲ་བྱུང་གི་འདུག་བ། ད་གང་ལྟར་ད་ནེ་ཐན་ཡ་ཧུ་མར་རྩ་དགོངས་ཞུ་ཡ་མ་ནེ་ཐན་ཡ་ཧུ་གང་ལྟར་ད་སྲིད་བློན་ནས་མར་དགོངས་པ་ཞུ་ལ་ཉེ་དེ་རེད་གང་ལྟར་ད་ཕེ་ཅིག་ལས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ནེ་ཐན་ཡ་ཧུ་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་འཕྲད་རོགས་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་དེ་ཁ་ས་དེ་པེ་ལེ་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་ཉིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་དེ་ཁ་ས་ད་ད་ལྟའི་ཆར་ཕན་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་ད་ལྟའི་ཆར་གང་ལྟར་ཕན་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་དམག་དང་འབྲེལ་དུ་ང་ཚོ་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལ། ད་དེ་གང་ལྟར་ད་ལྟའི་ཆར་ཕན་ད་ང་ཚོ་ཡུཀ་རེན་ཤར་གྱི་དེ་རེད་ད་ང་ཚོ་ས་ཁུལ་ད་ལྟ་བག་མུ་ཡོད་བ། འོ་ཡང་དེ་བག་མུ་གི་འགྲམ་དུ་ཡང་ད་ལྟའི་ཆར་གང་ལྟར་ཁོ་གཉིས་དེ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་རེད་གང་ལྟར་ད་ཕན་གནས་ཚུལ་ཆགས་ད་སླེབས་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དེ་གང་ལྟར་ཕན་ད་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་དམག་མི་གང་ལྟར་མགྲིན་ཚབ་པ་དེ་གི་མདང་དགོང་ད་དེ་རེད་གང་ལྟར་སྐད་ཆ་བཤད་འདུག་བ། ད་དོ་ཤར་གང་ལྟར་ཕན་ད་དེ་ད་འཛིང་ངེར་ཤུགས་ཆེར་འགྲོ་ཤག་ལ་ཉེ་དེ་རེད་གང་ལྟར་ད་ཅིག་ཡོང་འདུག་བ། དེ་བྱས་ད་དེ་ཉིན་ཡང་ད་ལྟ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ལྟ་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་དེ་ཨ་རི་གི་དེ་རེད་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་དེ་གང་ལྟར་ཕར་ཡུཀ་རེན་ལ་དེ་རེད་ཀྱི་འཚམས་གཟིགས་ཤིག་འགྲོ་བ། ཨ་ནི་དེ་འགྲོ་ཚར་རྗེས་ལ་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ནས་ཡང་འགོ་ནས་དེ་རེད་ད་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཆེད་དུ་ཡང་དེ་རེད་ད་ཌོ་ལར་ཕལ་ཆེར་ས་ཡ་100གི་དེ་རེད་ད་ང་ཚོ་ས་ཡ་100གི་དེ་རེད་ཨ་རི་ལ་ཡང་ཁ་ས་དེ་ཡུཀ་རེན་ལ་དེ་རེད་མཚོན་ཆ་ག་ནས་གང་ལྟར་རོགས་སྐྱོར་བྱས་ཡིན་དེ་རེད་གང་ལྟར་ད་ཕར་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤར་འོ། དེ་བྱས་ད་དེ་ཡིན་ཡང་དེ་ད་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལ། ད་དེ་ང་ཚོ་ཕར་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡང་དེ་རིང་ང་ཚོ་མི་མང་ག་ལ་གང་འཚམ་ཡིན་ན་དེ་ར་ཤི་ཡའི་གཞུང་ལ་ད་ཏིག་ཙམ་ངོ་རྒོལ་བཟོ་ད་སྐད་འབོད་འདྲ་བོ་བྱེད་འདུག་བ། ཨ་ནི་དེ་བྱེད་ཀྱི་རྡོག་རྡོག་གང་ལྟར་ད་ད་ལྟ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ད་ར་ཤི་ཡ་དེ་རེད་ད་ མི་མང་པོ་ཞེ་པོ་ཞིག་གང་ལྟར་ད་ཡུཀ་རེན་ལ་དམག་རྒྱག་བཏང་རུ་བ་འོ་ཁོ་ཚོ་ཡིན་གཅིག་ག་ཅིག་ཚུར་གང་མགྱོགས་མགྱོགས་ད་ལེན་དགོས་ཡོད་དོ། ཡིན་ན་ལས་མེད་གང་ལྟར་ཁོ་ཚོ་གང་ལྟར་ཚུར་ད་སིམ་པོལ་གང་ལྟར་ད་ལོག་ཐུབ་ཀྱི་འདུག་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ཡང་ཕའི་སྐད་འབོད་སོགས་ལ་གང་ལྟར་ཤུགས་ཆེ་རྒྱག་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཕའི་ཡང་ད་ར་ཤི་ཡའི་ནང་ལ་ཡང་དེ་གང་ལྟར་ད་པུ་ཏིན་གྱི་དེ་ཡུཀ་རེན་དམག་རྒྱག་ཡ་དེ་གང་ལ་དེ་མ་བདེ་བའི་རྣམ་འགྱུར་དེ་ཡང་ཨ་ནི་རྣམ་འགྱུར་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་ཕའི་དེ་ཕའི་དེ་གཉན་ས་ཐེ་རུ་འགྲོ་གི་ཡོད་ཚོར་དེ་འདྲའི་གང་ལྟར་ཕའི་ད་གནས་སྟངས་འགྲོ་ཡོང་ཡ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་ཁ་ད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཐོག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ནོ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།